ལྷན་རྒྱས་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ཐད་གཏོང་གི་ལས་རིམ་རེད། ང་ཐེངས་འདིའི་ལས་རིམ་གཙོ་སྐྱོང་ཞུ་མཁན་ཚེ་རིང་དབང་མོ་ཡིན། དེ་རིང་གི་ང་ཚོའི་ཀུན་གླེང་ལས་རིམ་ནང་ལ། རྒྱ་ནག་དམར་ཤོག་གཞུང་ལ་རྒྱ་ནག་གོང་མའི་དུས་སྐབས་ཀྱི་རིག་དངོས་ཀྱི་བདག་དབང་རྩོད་རྒྱུ་གི་ཐོབ་ཐང་ཡོད་མེད་དང་། ལོ་རྒྱུས་ཐོག་ལ་རྒྱ་ནག་དམར་ཤོག་གཞུང་གིས་བོད་ཀྱི་རིག་དངོས་ག་ཚོད་ཙམ་ཅིག་རྐུ་འཁྱེར་དང་གཏོར་བརླག་བཏང་ཡོད་པ་བཅས་བརྗོད་གཞི་གཉིས་གོ་སྒྲིག་ཞུས་ཡོད། དེ་རིང་གི་བརྗོད་གཞི་ཐོག་མ་དེ་རྒྱ་ནག་གི་ཆོས་ལུགས་ལས་དོན་ལས་ཁུངས་ཞེས་པ་དེས་ཆོས་ལུགས་ཀྱི་བྱེད་སྒོ་སྤེལ་ཡུལ་ལ་དོ་དམ་བྱེད་ཐབས་ཞེས་པའི་སྒྲིག་སྲོལ་གསར་པ་ཞིག་སྤྱི་ཟླ་9་པའི་ཚེས་1་ཉིན་ནས་དངོས་སུ་ལག་ལེན་བསྟར་འགོ་ཚུགས་པ་རེད། ལེའུ་10་དང་དོན་ཚན་76་བཅས་ཀྱི་སྒྲིག་སྲོལ་གསར་པ་དེའི་ནང་དོན་དང་ངོ་བོ། ཤུགས་རྐྱེན་སོགས་ཀྱི་སྐོར་ནས་བགྲོ་གླེང་ཁག་ཅིག་ཞུ་གི་ཡིན། བརྗོད་གཞི་དེའི་ཐོག་ལ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་བསྟན་འཛིན་ཕན་ཐོགས་ལགས་ང་ཚོ་བཞུགས་སྒར་རྡ་རམ་ས་ལ་གི་བརྙན་ལེན་ཁང་ནང་དུ་ཕེབས་ཡོད། ཕན་ཐོགས་ལགས། དེ་རིང་ང་ཚོའི་ཀུན་གླེང་གི་བཅར་འདྲི་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ད་རྒྱ་ནག་དམར་ཤོག་གཞུང་གིས་ད་འདས་པའི་ལོ་འགའ་ཤས་ནང་ལོགས་ལ་ད་ཆོས་ལུགས་ལ་ད་དོ་དམ་དང་དམ་དྲག་བྱེད་ཡ་གི་དེ་འདྲ་སྒྲིག་སྲོལ་མང་པོ་ཅིག་གཏན་འབེབས་བྱས་སོང་། ད་ལྷག་པར་དུ་2018་ལོ་དང་། དེ་ནས་2020་ལོ་དང་21 22 ད་ད་ལོ་2023་ལོ་ལ་བྱས་ནས་ད་དེ་འདྲ་སྒྲིག་སྲོལ་རབ་དང་རིམ་པ་མང་པོ་ཞིག་སྤེལ་གྱི་འདུག་དེ་ཡིན་དུས་ད་ཁྱེད་རང་གིས་ཅིག་ད་རིང་གི་སྒྲིག་སྲོལ་གསར་པ་དེ་ལ་ཅིག་སྔ་མ་དེ་ཚོ་དང་མ་འདྲ་ས་དང་། ཡང་ན་ཅིག་ང་ཚོས་དོ་སྣང་བྱེད་དགོས་ས་དེ་ཁྱེད་རང་ག་རེ་གཟིགས་ཡོད་ན། རེད། ད་ནས་ཀྱི་བྱ་ཐབས་དེ་ད་ཆོས་ལུགས་ཀྱི་བྱེད་སྒོ་སྤེལ་སའི་གི་ས་གནས་ཀྱི་དོ་དམ་ག་ལོ་རེད། བྱ་ཐབས་ལབ་ར། ད་དེ་གི་རྒྱབ་ལྗོངས་གཅིག་ཏུ་ཞུས་པས་ན། 94་ལོ་ལ་ཁོ་རང་ཚོས་ཀྱི་ཆོས་ལུགས་བྱེད་སྒོའི་གི་ས་གནས་ཀྱི་ཆོག་མཆན་ཞུ་ཐབས་སི་ཁྲིམས་ཅིག་སྤེལ་ཡོད་རེད། དེ་ནས་2005་ནང་ལ་ཆོས་ལུགས་བྱེད་སྒོའི་ས་གནས་ཀྱི་ཆོག་མཆན་དང་ཐོ་འགོད་ཟེར་སྤེལ་ཡོད་རེད། བྱས་ཙང་1994་ཁྲིམས་དེ་རྩ་མེད་ཕྱིན། ད་རེས་ཀྱི་ཡང་བསྐྱར་9་པའི་ཚེས་1་ནས་ལག་བསྟར་བྱས་ཁྲིམས་དེ་སྤེལ་རྗེས་2005་གི་ཁྲིམས་དེ་རྩ་མེད་ཕྱིན་པ་ཆགས་བསྡད་ཡོད་རེད། ད་དེ་སྔོན་གྱི་ཁྲིམས་གཉིས་དང་མ་འདྲ་བ་ག་རེ་མཐོང་སོང་ཟེར་ན། དོ་དམ་ཟེར་ཡ་དེ་ཤུགས་ཆེན་པོ་བྱས་ཤག་ལྷག་པར་དུ་དོན་ཚན་དང་པོ་དང་གཉིས་པ་དེ་ད་ཆོག་མཆན་ཞུ་ཐབས་དང་ཐོ་འགོད་བྱས། 10་ནང་ནས་གསུམ་པ་ནས་བརྒྱད་པ་ཚང་མ་ག་འདྲས་ཞིག་དོ་དམ་བྱེད་དགོས་དེ་འཁོད་འདུག་དེ་ཤུགས་ཆེན་པོ་འཁོད་ཤག་ད་དེ་ནང་ནས་2018་ཀྱི་ཆོས་ལུགས་ལས་དོན་སྲོལ་ཡིག་གི་ནང་དོན་མང་པོ་ཅིག་ལེན་ཤག་བསམ་གྱི་འདུག་ལྷག་པར་དུ་དོན་ཚན་གསུམ་པ་དེ་ལ་སྒྲིག་འཛུགས་ཀྱི་དོ་དམ་ལབ་ཤག་དེ་ནང་ལ་ཁོ་རང་ཚོས་ཀྱི་ཆོས་ལུགས་ཀྱི་དོ་དམ་གྱི་མི་སྣའི་གི་ཆ་རྐྱེན་ག་རེ་དགོས་ལབ་ན། ཅིག་གི་རྒྱ་ནག་ལ་དགའ་ཞེན་དང་གུང་ཁྲན་ཏང་ལ་གུས་བརྩི་ཡོད་པ། དེའི་རྗེས་ལ་ད་ནུ་ཆོས་ལུགས་ཀྲུང་གོ་ཅན་བསྒྱུར་ཡ་དེ་ལ་རྒྱབ་སྐྱོར་བྱེད་ག་རེད། ད་དེ་ག་རེ་ཆགས་བསྡད་ཡོད་ཟེར་ན། ཆོས་ལུགས་ཀྱི་དོ་དམ་མི་སྣ་ཚང་མ་རྒྱ་ནག་གི་ཚོད་འཛིན་འོག་ལ་ཅིག་གནས་དགོས་ཡ། ལྷག་པར་དུ་རྒྱ་ནག་གི་ཆོག་མཆན་དང་ངོས་མཐུན་མེད་པ་ཡིན་ན། ཁོ་རང་ཚོའི་ཆོས་ལུགས་དོ་དམ་གྱི་ལས་གནས་དེ་ལག་བསྟར་ད་ག་ལབ་རེད། ལས་གནས་ག་བསྡད་ཐུབ་ཡོད་མ་རེད། ད་དེ་ག་ལབ་རེད། རྒྱ་ནག་གཞུང་གི་ལག་བསྟར་ག་ལབ་རེད། དོ་དམ་གྱི་མིང་འོག་ལ་ཅིག་གི་ཚོད་འཛིན་ཤུགས་ཆེ་བ་ཆགས་བསྡད་པ་རེད། དེ་འདྲའི་ལག་ཆ་ཆགས་བསྡད་པ་བསམ་འདུག་ལྷག་པར་དུ་དེ་ནང་ལ་དོན་ཚན་གཅིག་དེ་ག་རེ་རེད་འདུག་ཟེར་ན། ཅིག་གི་ཁོངས་གཏོགས་ཀྱི་ཆོས་ལུགས་བྱེད་སྒོའི་གི་ས་གནས་ཀྱི་ཁོངས་གཏོགས་ཀྱི་འབྲེལ་བ་དེ་ཉར་ཆོག་མི་འདུག་ཟེར། ད་དེ་ཆོས་ལུགས་གཞན་དག་ངོས་ནས་ཆ་བཞག་ན་ཞེ་དྲག་གི་ག་རེ་ལབ་རེད། དེ་ལ་ཤུགས་རྐྱེན་ཐེབས་ཀྱི་མ་རེད། ཡིན་ནའི་ང་ཚོ་གི་ད་བོད་ཀྱི་ནང་བསྟན་ཆ་བཞག་ཡིན་ན། ཅིག་གི་མ་དགོན་གཅིག་ལ་ཡན་ལག་དགོན་པ་དཔེ་མང་པོ་ཡོད་རེད། ད་དེ་ཁོངས་གཏོགས་དེ་མེད་པ་བཟོ་དགོས་ལབ་ན། ད་དཔེ་ཆ་བཞག་ན་ང་ཚོ་གཙང་ཁུལ་ལ་བཀྲ་ཤིས་ལྷུན་པོའི་བར་ལ་ཡན་ལག་དགོན་པ་དཔེ་མང་པོ་ཡོད་རེད། ད་རྔ་བའི་ཁུལ་ལ་ཀིརྟི་དགོན་པའི་བར་ལ་ཡན་ལག་གི་དགོན་པ་དཔེ་མང་པོ་ཡོད་རེད་བ། ད་དེ་རྒྱ་ནག་གཞུང་གིས་ག་རེ་མཐོང་གི་ཡོད་ཟེར་ན། དེ་སྒྲིག་འཛུགས་ལྟ་བུ་ཅིག་སོ་སོའི་ཁོངས་གཏོགས་དང་སོ་སོའི་གི་ཡོང་ཁུངས་དང་ཅིག་གི་རྡོག་རྩ་གཅིག་སྒྲིལ་དང་ཅིག་ཤུགས་ཆེན་པོ་ཅིག་ཡོད་ར། དེ་རྒྱ་ནག་གཞུང་གི་སུན་སྣང་དང་མ་དགའ་ཆེ་བ་རེད། དེ་གི་ད་སྲོལ་རྒྱུན་གྱི་སྒྲིག་འཛུགས་དེ་མེད་པ་བཟོས་རྗེས་རྒྱ་ནག་གཞུང་གི་ག་རེ་རེད། ཚོད་འཛིན་བྱེད་བདེ་པོ་ཅིག་ད་དུང་དོན་ཚན་གཅིག་དེ་ག་རེ་མཐོང་སོང་ཟེར་ན། ཆོས་ལུགས་བྱེད་སྒོའི་གི་ས་གནས་ཁག་གི་ཕྱི་ནང་གི་བཀོད་པ་དང་ནང་ལོགས་ཀྱི་ད་ཅ་ལག་དང་ལག་ཆ་མཆོད་ཆས་ཚང་མ་ལ་ཀྲུང་ཧྭ་གི་རིག་གཞུང་ལྡན་པ། རྒྱ་ནག་རིག་གཞུང་ལྡན་པ་དང་རྒྱ་ནག་གི་ཁྱད་ཆོས་དགོས་འདུག་ད་དེ་ད་ལྟའི་སྐབས་སུ་ཁོ་རང་ཚོ་ལག་བསྟར་ཤུགས་ཆེ་ཤོས་བྱེད་ས་དེ་ཡེ་ཤུ་ཆོས་ལུགས་དང་ཁ་ཆེ་ཆོས་ལུགས་གཉིས་ཐུག་བསྡད་ཡོད་རེད། ཡིན་ནའི་རྒྱ་ནག་གཞུང་གིས་བོད་ཀྱི་ནང་བསྟན་གྱི་ཤུགས་རྐྱེན་དེ་མར་ཆུང་བཏང་ཡག་འབད་བརྩོན་བྱེད་ཀྱི་འདུག་ལྷག་པར་དུ་ཁོ་རང་ཚོས་ཀྱི་གཅིག་གི་བོད་ཀྱི་ནང་བསྟན་གྱི་འབྱུང་ཁུངས་དང་ལོ་རྒྱུས་དེ་ཚོ་འཁྱོག་བཤད་རྫུན་མ་ཅིག་བྱས་རྗེས། བོད་ཀྱི་ནང་བསྟན་དེ་ལ་རྒྱ་བརྒྱུད་ནང་བསྟན་གྱི་རྒྱ་ནག་ནང་བསྟན་གྱི་ཤུགས་རྐྱེན་ཤུགས་ཆེན་པོ་ཐེབས་པའི་གི་རྒྱ་ནག་གི་ནང་བསྟན་དང་འབྲེལ་བ་ཡོད་པའི་གི་ཡན་ལག་སོགས་ཅིག་མར་བཅུག་རྗེས་ཤུགས་དེ་ཆུང་བཏང་དུས་ནི་མ་འོངས་པ་ལ་ད་ནུ་ལྷག་པར་དུ་རྒྱ་ནག་གི་ཡིག་ཆ་ར་གའི་ནང་ལ་ད་བོད་ཀྱི་ནང་བསྟན་དེ་ཀྲུང་གོ་ཅན་ལ་བསྒྱུར་བ་ལ་ཅིག་གི་རྒྱ་ནག་གི་ཕྱི་ལོགས་ཀྱི་དང་ནང་ལོགས་བཀོད་པ་ག་རེ་ཡིན་ནའི་རྒྱ་ནག་གི་ཁྱད་ཆོས་དང་ཅིག་དེ་འདྲ་ལྡན་པའི་གི་ཅིག་གི་བཟོ་ག་རེ་ལབ་འདུག་བྱས་ཙང་མ་འོངས་པ་ལ་ད་བོད་ཀྱི་ནང་བསྟན་གྱི་ཕྱི་ངོས་ཀྱི་བཀོད་པ་དང་ཅིག་བཟོ་ལྟ་དང་ཚོན་ཁྲ་དང་ག་འདྲ་བྱེད་སྟངས་ཡིན་ནའི་ད་རྒྱ་ནག་ཅན་དང་ད་རྒྱ་ནག་ཅན་ལབ་ནས་ད་རྒྱ་རིགས་རྒྱ་རིང་ལུགས་ཅན་རྒྱའི་རིག་གཞུང་ལྡན་པའི་དེ་འདྲ་ཅིག་བྱེད་མ་སྲིད་པ་མ་རེད་བསམ་གྱི་འདུག་ ལགས་སེ། ད་རྒྱ་ནག་གཞུང་གིས་ཁོ་རང་ཚོ་གི་རྩ་ཁྲིམས་ནང་ལོགས་ལ་ད་ཆོས་དད་རང་དབང་ཡོད་རེད་ཟེར་ནས་དེ་འདྲ་འཁོད་ཡོད་རེད། དེ་ཡིན་ནའི་ཁོ་གིས་ལ་ད་ཁོ་རང་ཚོ་ང་རང་ཚོ་ད་བོད་པའི་དགོན་སྡེ་ཁག་ནང་ལོགས་ལ་ད་རྒྱ་མིའི་རྒྱལ་དར་སྒྲེང་བཅུག་ཡ་དང་། ད་ལྷག་པར་དུ་ཞི་ཅིན་ཕིང་གི་སྐབས་ནས་བཟུང་སྟེ་ད་དགོན་སྡེ་ཁག་ལ་དོ་དམ་ལས་ཁུངས་ཟེར་འདྲ་དེ་འདྲ་དམིགས་བསལ་བཙུགས་ནས། ད་ལས་བྱེད་དེ་འདྲ་དེ་ནང་དགོན་པ་ནང་ལོགས་ལ་ཅིག་གྲྭ་བཙུན་དེ་ཚོ་ལ་ལྟ་རྟོག་བྱེད་མཁན་དེ་འདྲ་ཤུགས་ཆེན་པོ་ཞེ་པོ་ཅིག་བཏང་སོང་ཁོ་རང་ཚོ་གིས། ད་དེ་རིང་ཁ་སང་གི་ཅིག་ང་རང་ཚོ་བོད་པའི་དགོན་སྡེ་ནང་གི་ད་རྒྱ་མི་གི་དམ་དྲག་བྱེད་ཡ་གི་གནས་ཚུལ་དེ་ཚོ་ག་འདྲ་འདྲ་ཅིག་ཆགས་ཡོད་ན། དེ་དགོན་པའི་ནང་ལ་ཅིག་རྒྱལ་དར། རྒྱ་ནག་གི་རྒྱལ་དར་སྒྲེང་འཛུགས་དང་ཅིག་ག་ལ་རེད། རྒྱ་ནག་གི་འགོ་ཁྲིད་ཀྱི་སྐུ་འདྲ་ཟེར་ནས་ད་པར་དེ་ཚོ་སྦྱར་ཡ། ནི་ཆབ་སྲིད་དྲིལ་བསྒྲགས་བྱེད་ཡ་དེ་ད་དེ་96ནས་ལག་བསྟར་བྱེད་བཞིན་པའི་རྒྱལ་གཅེས་ཆོས་གཅེས་ཀྱི་ཅིག་གི་ཆབ་སྲིད་ཟེར་ནས་དེ་སྲིད་བྱུས་དེ་གི་མུ་མཐུད་སྤེལ་བ་ཆགས་བསྡད་ཤག་ཡིན་ནའི་དེ་96གི་དེའི་སྐབས་སུ་ད་ག་འདྲ་ཆགས་བསྡད་ཟེར་ན། ད་བོད་རང་སྐྱོང་ལྗོངས་ལ་ཤུགས་ཆེན་པོ་བྱས། ད་བོད་ཀྱི་ཁམས་དང་ཨ་མདོའི་ས་ཆའི་སྐབས་སུ་དེ་ག་ཙམ་གྱི་ཤུགས་ཆེན་པོ་མེད་པ། ནས་ཞི་ཅིན་ཕིང་སྐབས་སུ་ཁོ་རང་གིས་ཤུགས་ཆེན་པོ་ཅིག་སྤེལ་བ་དེ་འདྲ་ཅིག་མཐོང་བསྡད་འདུག་ལྷག་པར་དུ་དེ་ཙམ་མ་རེད། ཅིག་གི་རྒྱ་ནག་གཞུང་གིས་དགོན་པའི་ནང་ལ་ཅིག་རྒྱ་ཡིག་དང་ཅིག་ཆབ་སྲིད་ཀྱི་སློབ་ཚན་དེ་ཤུགས་ཆེན་པོ་སྤེལ། ད་གྲྭ་བཙུན་ཚོས་ཀྱི་རྒྱ་ཡིག་དང་ཆབ་སྲིད་ཀྱི་སློབ་ཚན་དེ་ཅིག་གི་རྒྱུགས་ཚད་ཡག་པོ་མ་འཕྲོད་པ་ཡིན་ན། བསམ་བློའི་གི་འཁྱེར་སྟངས་དང་ཆབ་སྲིད་ལངས་ཕྱོགས་ཡག་པོ་མི་འདུག་ཟེར་ཁོ་རང་ཚོ་ལ་དཀའ་ངལ་འཕྲད་ཡ་དང་། ད་ཕྱོགས་གཞན་གཅིག་ནས་ད་རྒྱལ་དར་བཙུགས་ཡ་དང་རྒྱ་ནག་གི་འགོ་ཁྲིད་པར་བྱ་ཡ་དེ་ཚོ་ཚང་མ་ང་རས་ག་འདྲས་མཐོང་འདུག་ཟེར་ན། ད་ང་ཚོ་བོད་དེ་རྒྱ་ནག་ཟིན་པ་རེད་པ། ད་རྒྱ་ནག་དེ་བཙན་རྒྱལ་རིང་ལུགས་པ། བཙན་འཛུལ་གྱི་རྒྱལ་ཁབ་ཅིག་གི་བཙན་འཛུལ་བྱེད་སའི་ས་ཆའི་ནང་ལ་ཅིག་སོ་སོའི་གི་དཔོན་ཉམས་དང་ཅིག་དབང་ཆ་དེ་ག་ལབ་རེད་མ་མངོན་ཡ་ཅིག་ཁྱེད་རང་ཚོ་ཁ་ལ་ཉན་གི་རེད། ང་ཚོས་ག་རེ་བྱས་ནས་ཕྱེད་ཀར་ལབ་བྱས་ཅིག་གི་སོ་སོའི་གི་དཔོན་ཉམས་དེ་མངོན་བྱས་ས་གནས་དེའི་མི་མང་ལ་འཇིགས་སྐུལ་སྤྲད་ཡག་གི་དེ་འདྲ་གི་རྣམ་པ་ཅིག་ཤུགས་ཆེན་པོ་མཐོང་འདུག་ལ། ད་ལྟའི་སྐབས་སུ་ད་དྲ་རྒྱའི་སྐབས་རེད། ཅིག་གི་དྲ་རྒྱ་དང་ཅིག་གི་ཚན་རིག་ཐོག་ནས་ཤུགས་ཆེན་པོ་ཡོད་དུས་དེ་འདྲའི་ཚང་མ་བེད་སྤྱོད་བཏང་བྱས་ཅིག་དོ་དམ་དང་ཅིག་འགྲོ་སྐྱོད་ཚང་མའི་ཐོག་ནས་ཅིག་ཚོད་འཛིན་ཤུགས་ཆེན་པོ་བྱས་དེ་འདྲ་མཐོང་འདུག་ལགས་སེ། ད་དེ་རིང་ངེད་གཉིས་ངོ་སྤྲོད་ཞུ་ཡ་གི་སྒྲིག་སྲོལ་གསར་པ་དེ་ཡིན་ན་ད་སྤྱིར་བཏང་ཅིག་རྒྱ་ནག་རྒྱལ་ཡོངས་ལ་དམིགས་ནས་དེ་འདྲ་བཏོན་པ་ཅིག་རེད། ཡིན་ནའི་ད་རྒྱ་ནག་ནང་ལོགས་ལ་ཆོས་ལུགས་ད་རིགས་འདྲ་མི་འདྲ་ཡོད་རེད། ད་ཁ་ཆེའི་ཆོས་ལུགས་དང་ཡེ་ཤུའི་ཆོས་ལུགས་དེ་འདྲ་མང་པོ་ཡོད་རེད། ད་དེ་ཡིན་དུས་རྒྱ་ནག་དམར་ཤོག་གཞུང་གིས་ཅིག་ཆོས་ལུགས་མ་འདྲ་བ་ལ་ཁོ་རང་ཚོ་གིས་ད་དམ་དྲག་དང་དེ་དོ་དམ་བྱེད་ཡ་དེ་མ་འདྲ་བ་དེ་འདྲ་ཡོད་རེད་པས། གལ་སྲིད་མ་འདྲ་བ་དེ་འདྲ་ཡོད་ན་ཅིག་ཁོ་ཚོས་གཞི་བཞག་ས་དེ་གཙོ་བོ་ག་རེ་ལ་ཐུག་ཡོད་རེད། རྒྱ་ནག་གཞུང་ཁོ་རང་ཚོ་བཤད་སྟངས་བྱས་པ་ཡིན་ན། ཡེ་ཤུ་ཆོས་ལུགས་དེ་དང་ཁ་ཆེ་ཆོས་ལུགས་དེ་ཕྱི་ལོགས་ནས་ཡོང་པའི་རྗེས་སུ་དར་བའི་གི་ཆོས་ལུགས་ཅིག་རེད། ནས་ནང་ཆོས་དང་ཏའོ་ཆོས་ལུགས། ཏའོ་ཆོས་དེ་ཁོ་རང་ཚོའི་ད་སྲོལ་རྒྱུན་ཡིན་ནའི་རེད། ཅིག་གི་རྒྱུན་རིང་པོ་ཅིག་དེ་ནས་ས་གནས་ནས་ཡར་དར་བའི་གི་ཆོས་ལུགས་རེད་ཟེར། ཁོ་རང་ཚོས་ད་ངོས་འཛིན་མ་འདྲ་བྱས་པ་རེད། ནས་ལྷག་པར་དུ་ནང་ཆོས་ནང་ལ་ཆ་བཞག་པ་ཡིན་ན་ད་རྒྱ་བརྒྱུད་ནང་བསྟན་汉传佛教། ལྷོ་བརྒྱུད་ནང་བསྟན་南传佛教བྱས། དེ་བོད་ཀྱི་ནང་བསྟན་藏传佛教གསུམ་ཡོད་རེད། རྒྱ་ནག་གཞུང་གིས་ཚང་མ་ལ་ག་ལབ་རེད། ངོས་འཛིན་བྱེད་སྟངས་དང་སྲིད་ཇུས་མ་འདྲ་བསམ་འདུག་ལྷག་པར་དུ་དེ་ད་འདས་པའི་གི་ཞི་ཅིན་ཕིང་སྔོན་གྱི་ལོ་10འི་ནང་ལ་ཡེ་ཤུ་ཆོས་ལུགས་དང་ཁ་ཆེ་ཆོས་ལུགས་དེ་ཚོ་ཅིག་གི་རྒྱ་ནག་ནང་ཤུགས་ཆེན་པོ་ཅིག་དར། བྱས་དེའི་ནང་ནས་ད་དུང་རྒྱ་ནག་གཞུང་གིས་ཁ་ཆེ་ཆོས་ལུགས་དེ་འཇིགས་སྐུལ་རིང་ལུགས་པ་ཅིག་ལ་ངོས་འཛིན་བྱས་བྱས་དམ་དྲག་ཤུགས་ཆེན་པོ་བྱུང་བ་རེད། ད་ཡེ་ཤུ་ཆོས་ལུགས་དེ་རྒྱ་ནག་ནང་ལ་ཤུགས་ཆེན་པོ་སྤེལ་དུས། ཡེ་ཤུ་ཆོས་ལུགས་མཉམ་དུ་ནུབ་ཕྱོགས་པའི་ལྟ་བ་དམངས་གཙོ་དང་རང་དབང་དེ་ཚོ་རྒྱ་ནག་ནང་ལབ་དུས། ད་རྒྱ་ནག་གི་མི་མང་གི་བློ་སྒོ་འབྱེད་པ་ལབ་ནས་ཁོང་ཚོ་ལ་ཅིག་གི་སོ་སོའི་ཐོབ་ཐང་དེ་ཚོ་རྩོད་ལེན་བྱེད་ཡག་གི་བསམ་བློ་ཅིག་སྤྲད་དུས། རྒྱ་ནག་གཞུང་གིས་དེ་ལ་ཞེད་སྣང་བྱས་བྱས་ཅིག་གི་དམ་དྲག་བྱེད་ཀྱི་འདུག་ད་བོད་ཀྱི་ནང་བསྟན་ཆ་བཞག་པ་ཡིན་ན་ཁོ་རང་ཚོས་ཀྱི་བོད་ནང་བསྟན་དེ་ལ་ཆོས་ལུགས་ཟུང་འབྲེལ་གྱི་ཤུགས་རྐྱེན་ངན་པ་སླེབས་ཤག་ད་གོང་ས་མཆོག་གི་ཅིག་གི་ང་ཚོས་ཀྱི་དེ་སྐུ་མདུན་གྱི་ཅིག་ཤུགས་རྐྱེན་མེད་པ་དང་དད་པ་མེད་པ་བཟོ་ཡག་ལྷག་པར་དུ་དེ་ནང་ལ་ཁོ་རང་ཚོས་ཀྱི་བོད་ནང་ལ་ཆ་བཞག་པ་ཡིན་ན་ཅིག་གི་ད་བོད་མི་མང་ཆེ་བ་ཅིག་ནང་བསྟན་ད་ནང་པ་ཆགས་བསྡད་ཡོད་རེད། དེ་ཁོ་རང་ཚོ་ང་ཚོའི་ད་མི་རིགས་ཀྱི་ངོ་བོ་ཡིན་ནའི་ཆོས་ལུགས་དེ་ལ་ཤུགས་ཆེན་པོ་ཐུག་བསྡད་ཙང་། དེ་རྒྱ་ནག་གཞུང་གིས་བོད་ཀྱི་ནང་བསྟན་དེ་ཁ་བྲལ་རིང་ལུགས་分裂主义དེ་འདྲ་ཅིག་ངོས་འཛིན་བྱས་བྱས་ཅིག་གི་ཡང་ལག་བསྟར་གཞན་དག་དང་ཅིག་སྲིད་ཇུས་ཅིག་འཁྱེར་འགྲོ་གི་འདུག་ལ། ལགས་སེ། ད་རྒྱལ་སྤྱིའི་སྒང་ལ་ད་དེང་སང་ཞི་ཅིན་ཕིང་དུས་སྐབས་ཀྱི་ད་ཅིག་ང་རང་ཚོ་ད་རྒྱ་ནག་ནང་ལོགས་ཀྱི་ཆོས་དད་རང་དབང་འདྲ་ཅིག་ན་ད་སྔ་མ་ནཱ་ཛི་འཇར་མ་ནི་སྐབས་སུ་དང་བསྡུར་ན་དེ་ལས་སྡུག་པ་འདྲ་པོ་ཅིག་ཁ་ཤས་ཀྱིས་དེ་འདྲ་གསུང་གི་འདུག་ཡང་ཅིག་ཨ་རི་ལ་སོགས་པ་དེ་ཚོ་གི་སྙན་ཐོའི་ནང་ལོགས་ལ་ཡང་ད་རྒྱ་ནག་དེང་སང་རྒྱ་ནག་ནང་ལོགས་ཀྱི་ཆོས་དད་རང་དབང་གི་ཚད་འདྲ་ཅིག་ན་ད་བྱང་ཀོ་རི་ཡ་ཕུད་པའི་ད་འཛམ་གླིང་ཐོག་ལ་ཆེས་སྡུག་ཤོས་དེ་རེད་ཟེར་དེ་འདྲ་འཁོད་ཀྱི་འདུག་ཁྱེད་རང་ད་ཅིག་ཆོས་ལུགས་ལ་ཉམས་ཞིབ་གནང་མཁན་ཞིག་ཡིན་པའི་ཆ་ནས། ད་དེང་སང་ཞི་ཅིན་ཕིང་གི་སྐབས་ལ་ད་སྤྱིར་བཏང་བོད་ནང་ལོགས་ལ་ཆོས་དད་རང་དབང་དེ་ལ་འགྱུར་ལྡོག་འདྲ་པོ་ཅིག་ག་འདྲ་འགྲོ་གི་འདུག་དེ་ནས་བོད་བརྒྱུད་ནང་བསྟན་རྒྱ་ནག་ཅན་དུ་བསྒྱུར་བ་ཟེར་གི་ཐ་སྙད་དེ་ལ་ཁྱེད་རང་གིས་གོ་བ་ག་འདྲ་ལེན་གི་ཡོད། ཨོ་དེ་ཞི་ཅིན་ཕིང་སྔོན་ལ་ལོ་10་ཕྲག་ནང་ལ་ད་ཁ་ཆེ་ཆོས་ལུགས་དང་ཅིག་གི་ཡེ་ཤུ་ཆོས་ལུགས་དེ་བོད་ནང་རྒྱ་ནག་ནང་ཤུགས་ཆེན་པོ་དར་བ་རེད། ད་བོད་ཀྱི་ནང་བསྟན་དེ་རྒྱ་ནག་ནང་ཤུགས་ཆེན་པོ་དར་ཅིག་གི་དར་བ་རེད། ད་ཞི་ཅིན་ཕིང་སྐབས་དང་པོའི་སྐབས་སུ་མི་གི་འགྲོ་སྐྱོད་དེ་ཚོ་ལ་ཚོད་འཛིན་ཤུགས་ཆེན་པོ་བྱས། ད་ཁོ་རང་ཚོ་སྐབས་གཉིས་པའི་སྐབས་སུ་ད་ཁོ་རང་གི་ག་ལབ་རེད། མི་གི་བསམ་བློ་བཏང་སྟངས་དང་འདུ་ཤེས་འཛིན་སྟངས་དེ་ལ་ཨུ་ཧའི་གོ་ཅག་རྒྱལ་ཁབ་ཀྱི་བདེ་འཇགས་གནོད་འཚེ་ཤུགས་ཆེན་པོ་འཁྱེར་སོང་། ལྷག་པར་དུ་2017་སྐབས་སུ་ཁོ་རང་ག་རེ་རེད། དེ་རེད། ངོས་འཛིན་ཐེངས་གཉིས་པའི་སྐབས་སུ་ངོས་འཛིན་ཤུགས་ཆེན་པོ་བྱས་རྗེས་ད་མི་གི་འགྲོ་འོང་ཚང་མ་ལ་དམ་དྲག་ཤུགས་ཆེན་པོ་ཆགས་དེ་འདྲ་ཆགས་བསྡད་སོང་། ཆོས་ལུགས་ལ་དམ་དྲག་བྱས་ཡ་དང་ཏང་གི་སློབ་གྲྭ་བཙུགས་ཡ་ཅིག་ཏང་གི་ག་ལ་ཏང་ཀྲི་པུའུ་དེ་འདྲ་བཙུགས་ཡ་བྱས། ད་བོད་ཀྱི་ནང་བསྟན་ཆ་བཞག་པ་ན་ཞི་ཅིན་ཕིང་སླེབས་པའི་རྗེས་ལ་ད་ཝང་ཀེ་ཧྭ་ཀོན་ལི་དྲ་མིག་ཅན་གྱི་དོ་དམ་དང་གྲོང་ཚོ་བཅའ་སྡོད་དང་དགོན་པ་བཅའ་སྡོད་ཀྱི་ལས་དོན་ཚོགས་ཆུང་བཏང་། དགོན་པ་རེ་ལ་སྲིད་ཇུས་རེ་ཟིན། ད་ནི་དགོན་པའི་ག་ལབ་རེད། བོད་ཀྱི་དགོན་པའི་ནང་ལ་གསུམ་མ་འཕར་བ་སྐུ་འདྲ་དང་དགོན་པ། ད་ནི་དེ་གྲྭ་བཙུན་དེ་ཚོའི་གི་གྲངས་འབོར་མ་འཕར་བར་དམ་དྲག་ཤུགས་ཆེན་པོ་བྱེད་ལ། གྲྭ་བཙུན་ཚོ་ཕར་ཚུར་འགྲོ་འོང་བྱེད་དུས་དགོན་པ་དང་ས་གནས་གྲོང་སྡེ་ཚང་མའི་གི་ཐོབ་ཐང་མང་པོ་ཅིག་ག་ལབ་རེད། ཅིག་གི་ཆོག་མཆན་མང་པོ་ཅིག་ནས་མ་པ་གཞན་ཕར་ཚུར་འགྲོ་འོང་བྱེད་ཡ་མི་སྐྱོ། ཅིག་གི་དེ་དགོན་པ་ལ་སོ་སོའི་གི་གནས་སྟངས་དཔག་པའི་གི་ཁོ་རང་ཚོའི་སྲིད་ཇུས་མང་པོ་འཛིན་ཡ་དང་། ད་དགོན་པའི་ནང་ལ་ཅིག་གི་ལས་དོན་ཚོགས་ཆུང་དང་ཅིག་གི་མངགས་གཏོང་ཁང་ད་རུང་དེ་འདྲའི་ཏང་གི་ས་ཚིགས་ནས་བཙུགས་བྱས། དགོན་པའི་གི་དོ་དམ་ཚང་མ་གུང་ཁྲན་ཏང་གི་ཏང་མི་གི་ལག་པའི་འོག་བྱས་རྗེས་དམ་དྲག་ཤུགས་ཆེན་པོ་བྱེད་ཡ་དང་། ད་སློབ་གསོ་དང་ག་འདྲའི་ཐོག་ནས་རྒྱ་ནག་གི་ཅིག་གི་ཏང་གི་སློབ་གསོ་ཤུགས་ཆེན་པོ་དང་ཅིག་གི་རྟག་པར་སྤེལ་ཡ་ཡོད་རྒྱུ་ཅིག་གི་ཤུགས་ཆེན་པོ་སྤེལ་དང་དེ་གི་ད་ཚང་མ་ཏང་གི་སློབ་གསོ་ལ་བརྟེན་བྱས་ཤུགས་ཆེན་པོ་ག་ལབ་རེད། ཅིག་གི་སློབ་གྲྭ་ལྟ་བུ་འགྱུར་ཡ་དང་ཅིག་འགུལ་སྐྱོད་བཏང་ཡ་མི་སྐྱོ་ཅིག་གི་ད་བཟང་བཙོན་འདྲ་པོ་དེ་འདྲའི་ཅིག་ནང་གནས་སྐྱོ་དེ་འདྲ་མཐོང་གི་འདུག་ལ། ད་ཆོས་ལུགས་ཀྲུང་གོ་ཅན་འགྱུར་ཡ་ལབ་ཡིན་ན་ད་ཆོས་ལུགས་མ་འདྲ་བརྟེན་བྱས་ཅིག་གི་ལག་བསྟར་བྱེད་སྟངས་དང་ག་ལབ་རེད། ཅིག་གི་ལེན་སྟངས་མ་འདྲ་བ་རེད། ནི་བོད་ཀྱི་ནང་བསྟན་ཀྲུང་གོ་ཅན་ལ་འགྱུར་ཡ་དེ་ང་རང་གི་གོ་བ་ལེན་ཡ་བྱས་ན་ད་བོད་རྒྱ་ནག་གཞུང་ལབ་སྟངས་བྱས་ན་བོད་ཀྱི་ནང་བསྟན་ནང་ལ་ད་ཆོས་ལུགས་ཟུང་འབྲེལ་གྱི་ཤུགས་རྐྱེན་ངན་པ་འདུག་ལབ་ར། དེ་གི་ད་ང་ཚོའི་སྐུ་མདུན་གྱི་ཤུགས་རྐྱེན་མེད་པ་བཟོ་ཡ་དང་འདི་ཁོ་རང་ཚོ་གི་ཡང་སྲིད་འདི་ག་འདྲ་རེད་པས། གུང་ཁྲན་ཏང་གི་ངོས་འཛིན་བྱས་ན་གཞི་ནས་ཡང་སྲིད་རེད། གཞན་དག་ཚང་མ་རྫུན་མ་རེད་ལབ་ཡ་དང་། གུང་ཁྲན་ཏང་ཡོན་དང་དེ་ག་ལབ་རེད། ཏང་ཡོན་དང་ཅིག་ལས་བྱེད་ཀྱི་ཆོས་མི་ཆོག་པའི་མིང་འོག་ལ་ད་བོད་ཀྱི་དགོན་པ་དང་དགོན་པ་ཙམ་མ་རེད། དེ་ཁྱིམ་ཚང་ནང་ལ་བུ་ཕྲུག་ཚོ་ལ་ད་བགྲེས་སོང་ཚོས་ཀྱི་ཅིག་གི་ཆོས་ལུགས་ཀྱི་ཆོས་དང་ཅིག་ཞག་རྩི་ཅིག་མེད་པ་བཟོ་ཡ། ག་ལབ་རེད། བོད་ཀྱི་ནང་བསྟན་གྱི་འབྱུང་ཁུངས་དང་ཚང་མ་རྒྱ་ནག་གི་ནང་བསྟན་བར་ལ་ཕར་བཅུག་བྱས་དམ་དྲག་བྱེད་ཡ་དང་། ད་ཁྱོན་ཡོངས་ནས་ང་རས་བལྟས་པ་ཡིན་ན་ཅིག་གི་བོད་ཀྱི་ནང་བསྟན་ཀྲུང་གོ་ཅན་འགྱུར་ཡ་དེ་ད་ཞི་ཅིན་ཕིང་ཁོ་རང་ཡར་སླེབས་པའི་སྐབས་སུ་ད་རྒྱ་ནག་ནང་ལ་འགྱུར་བ་ཤུགས་ཆེན་པོ་ཕྱིན་སྐབས་སུ་རྒྱ་ནག་གི་ད་དེ་ཚོ་ལ་ག་ལབ་རེད། མི་རིགས་ཚོང་སྒྱུར་སྲིད་ཇུས་དེ་ཤུགས་ཆེན་པོ་དང་། ཞི་ཅིན་ཕིང་ཁོ་རང་རྒྱ་རིང་ལུགས་ཅན་དང་རྒྱ་རིང་ལུགས་བརྟེན་བྱས་མི་རིགས་རིང་ལུགས་བརྟེན་བྱས་རྒྱལ་ཁབ་སྐྱོང་ཡ་དང་། ད་ཁོ་རང་གི་ག་གི་ཐོག་ནས་ད་གྲངས་ཉུང་མི་རིགས་ལབ་ནས་བོད་པ་ཡིན་ནས་ཚང་མ་ཚོད་འཛིན་བྱེད་ཐུབ་པའི་སྐབས་སུ་ཁོ་རང་གི་ད་མི་རིགས་ཚོང་སྒྱུར་སྲིད་ཇུས་དེ་ཤུགས་ཆེན་པོ་སྤེལ་ཡ། ང་རས་བལྟས་ན་ད་ནང་བསྟན་བོད་ཀྱི་ནང་བསྟན་ཀྲུང་གོ་ཅན་འགྱུར་ཡ་དེ་མི་རིགས་ཚོང་སྒྱུར་སྲིད་ཇུས་ཀྱི་ཤུགས་ཆེན་པོ་སྤེལ་ཡ་དང་མི་རིགས་རྩ་གཏོར་བཟོ་ཡ་དེ་འདྲ་གི་སྲིད་ཇུས་ཤིག་མཐོང་གི་འདུག་ལ། ལགས་སེ། ད་དུས་ཚོད་ཀྱི་དབང་གིས་ངེད་གཉིས་ཐེངས་འདིའི་བགྲོ་གླེང་འདི་ནས་མཚམས་འཇོག་ཞུ་གི་ཡིན། དེ་རིང་བསྟན་འཛིན་ཕན་ཐོགས་ལགས་ནས་ད་རྒྱ་ནག་གཞུང་གིས་ཉེ་ཆར་ལག་ལེན་བསྟར་འགོ་ཚུགས་པའི་ད་བོད་ཀྱི་བྱེད་སྒོ་ཆོས་ལུགས་བྱེད་སྒོ་ལ་དོ་དམ་བྱེད་པའི་སྒྲིག་སྲོལ་གསར་པ་སྐོར་ནས་ངོ་སྤྲོད་ལྷུག་པོ་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་གནང་།